མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་དགེ་རྒན་ཆེན་མོ་གྲྭ་པ་ལགས་ཀྱིས་བརྩམས་ནོ་གི་མཚན་མ་ཁེར་རྐྱང་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་དང་པོ། ནམ་རྒྱུན་དང་འདྲ་བར་དགུན་གྱི་གནམ་གཤིས་དེ་ཧ་ཅང་འཁྱག་སྐབས་ཤིག་ལ། མཚན་མ་ཁེར་རྐྱང་ཞིག་སྐྱ་ཡོམ་ཡོམ་སེར་ལྷོག་ལྷོག་བྱེད་བཞིན་ནུབ་ནས་ཤར་ལ་ལྡིང་འགོ་བརྩམས། མཚན་མ་ཁེར་རྐྱང་དེ་ཁོ་གཉིས་ཡོད་སའི་གྲོག་ཤུར་ཆུང་ཆུང་དེ་ཡི་འགྲམ་ལ་སླེབས་པ་ན། ཉེ་འགྲམ་གྱི་རྩི་ཏོ་དང་འཇག་མས་མགོ་ལྕོག་ལྡེམ་བཞིན་ཤུགས་གླུ་དབྱངས་སུ་གྱེར་བ་དང་། བར་སྣང་ནས་ཚ་རྡུལ་འཚུབ་འཚུབ་ཏུ་བབས་བྱུང་བས། རེ་ཞིག་ལ་ཁོ་གཉིས་ཀ་མིག་ཟུང་བཙུམས་ཏེ་ཁ་རོག་གི་མ་འགུལ་མ་འཕག་པར་བསྡད། ཡུད་ཙམ་གྱི་རྗེས་སུ་མཚན་མ་ཁེར་རྐྱང་དེ་རིམ་གྱིས་ཤར་ལ་ལྡིང་བ་དང་བསྟུན་ནས། ཁོར་ཡུག་ཐམས་ཅད་དལ་ཅག་གེར་སོང་མོད། གར་ཡོང་འདིར་ཡོང་མེད་པའི་ཕོ་རོག་ཅིག་ཁོ་གཉིས་ཀྱི་མགོ་ཀླད་ལ་ཡོང་སྟེ་ལྡིང་སྐོར་བྱེད་བཞིན་བྱང་ལ་འཕུར་བ་ན། བསོད་ནམས་དབང་མོར་ཉམས་སྣང་ཅི་ཡང་མེད་རུང་། མགོན་པོ་བཀྲ་ཤིས་ཀྱིས་དེ་ནི་འཁྱག་སྒོ་ཞིག་གི་སྔ་ལྟས་ཡིན་པར་སྙམ་པས་སེམས་པ་གཟེར་དྲང་ངེ་སོང་། མགོན་པོ་བཀྲ་ཤིས་ཀྱིས་སུན་སྣང་དང་བཅས་མགོ་བོ་ཡར་ར་བཀྱགས་ནས་ཕོ་རོག་གི་རྗེས་ལ་བལྟས་པ་ན། གྲང་ངར་ཁྲོད་ན་གཤོག་འགྱུར་བྱེད་བཞིན་ཡོད་པའི་འདབ་ཆགས་ནག་པོ་དེ་ནི། སྟོང་ངའི་དབྱིངས་ན་རང་དབང་མེད་པར་གཡོ་བའི་བར་རྡོག་ཅིག་དང་མཚུངས། ཁོས་ནག་ཐིག་སྲོག་ལྡན་དེ་ལ་བལྟས་ཀྱིན་བལྟས་ཀྱིན་ཡིད་ཀྱི་འཚུབ་ཆ་ངང་གིས་ཞི་བ་དང་། ལུས་ཀུན་ལ་ངལ་ཞིང་དུབ་པའི་ཚོར་སྣང་བྱུང་བས། རེ་ཞིག་ལ་རང་གི་བྲང་འོག་ལ་མི་ཞིག་མནན་འདུག་པ་ཡང་བརྗེད་སོང་། ཕོ་རོག་དེ་དལ་བ་དལ་བར་འཕུར་བཞིན་པའི་སྐབས། གློ་བུར་དུ་ཅི་ཞིག་མཐོང་བ་ལྟར་མྱུར་སྟབས་ཀྱིས་མར་བྱིན་པ་ན། སྐད་ཅིག་ཉིད་ལ་མི་སྣང་བར་གྱུར། མགོན་པོ་བཀྲ་ཤིས་ཀྱིས་ཚུལ་དེ་མཐོང་བས། ཅི་ཞིག་བོར་བ་ལྟ་བུའི་ཚོར་སྣང་གློ་བུར་བ་ཞིག་བྱུང་སྟེ། མགོ་རྔ་མེད་པའི་རྔམ་པ་རིང་བོ་ཞིག་འཐེན་བཞིན་ཅི་དྲན་འདི་དྲན་མེད་པར་མར་བལྟས་པ་ན། བསོད་ནམས་དབང་མོས་སྡུག་སྣང་དང་བཅས་མགོ་བོ་གཡས་ལ་དཀྱོགས་ཤིང་། མིག་ཟུང་རྡེབ་ཙམ་བྱེད་པ་མཐོང་བས། དངངས་འཚབ་དང་བཅས་མགོ་གཡོན་ལ་དཀྱོགས། ཧོ། བསོད་ནམས་དབང་མོས་བཟོད་བསྲན་དང་བཅས་དེ་ལྟར་བཤད། ཧོ་ཡ། ཅི་རེད། མགོན་པོ་བཀྲ་ཤིས་ཀྱིས་རང་སྣང་དེ་སྦ་ཆེད། གདོང་ལ་ཅི་མི་རྙེད་པའི་ཉམས་སྣང་བཅོས་མ་ཞིག་བསྡུས་ཏེ་བཙན་ཤུགས་ཀྱིས་དེ་སྐད་དྲིས། ཅི་རེད་ཟེར་རམ། ཁྱོད་ཆི་རེད། ཧོ་ཡ། གཞོན་ཤེས་པ་ལས་བུ་མི་ཤེས་པ་ཡིན་ནམ། བསོད་ནམས་དབང་མོས་ཁྲོ་ཉམས་དང་བཅས་དེ་ལྟར་བཤད། མགོན་པོ་བཀྲ་ཤིས་ནི་མི་ཕོ་ཁོག་དབང་ཅན་ཞིག་ཡིན་པས། རང་ཉིད་འཆི་བྲོས་ལ་བཞག་པའི་གཏམ་དེ་གོ་བ་ན། ཁོང་ཁྲོ་གློ་བུར་བ་ཞིག་ལངས་པ་དང་། ཁོང་ཁྲོ་དེ་དང་བསྟུན་ནས་སྤོབས་པ་ཆེན་པོ་ཞིག་ཀྱང་སྐྱེས་བྱུང་བས། འཛེམ་བག་དང་གནོང་སེམས་ཅི་ཡང་མེད་པར་མོའི་གདོང་ལ་ཅེར་ནས་བསྡད་པ་ན། བསོད་ནམས་དབང་མོ་ཡང་རེ་ཞིག་ལ་ཧད་སོང་བ་ལྟར་འདུག་མགོན་པོ་བཀྲ་ཤིས་ཀྱིས་མི་ལོ་15་ཙམ་ལ་བསོད་ནམས་དབང་མོའི་གདོང་ལ་ལྟ་མ་མྱོང་བས། དེ་རིང་གློ་བུར་དུ་གདོང་ལ་ཅེར་ནས་ཞིབ་ལྟ་བྱས་པ་ན། དང་ཐོག་མི་ཆ་མེད་ཅིག་མཐོང་ལམ་ལ་མངོན་པའི་ཚོར་སྣང་བྱུང་། བསོད་ནམས་དབང་མོ་ཆུང་དུས་སུ་ཧ་ཅང་མཛེས་པས། སྡེ་བ་ཆུང་ཆུང་འདི་ལ་སྐད་གྲགས་ཧ་ཅང་ཆེ། འོན་ཀྱང་། དེ་དང་། ཆུང་དུས་སྐད་ཆ་བཤད་ཤེས་པའི་ཁྲ་ཆུང་མིག་གཉིས་ཀ་ནི་རྒས་ཏེ། ས་རྐོང་རེ་ལ་རིལ་མ་རེ་འཕངས་པ་དང་མཚུངས་ཤིང་། དཀར་ལ་དམར་མདངས་ཆགས་པའི་མཁུར་བར་ཚི་དྲེག་ཙམ་ལས་ངང་མདངས་སྤུ་ཙམ་ཡང་མི་མཐོང་། སྨིན་མ་གཡོན་པའི་གོང་རོལ་ན་གློ་ལ་འབབ་པའི་སྨེ་བ་ནག་པོ་ཞིག་མཆིས་པ་དེ་ཇེ་ཆེར་ཕྱིན་ནས་རེམ་མ་ཕྱེད་ཀ་ལྟ་བུ་ཞིག་ཏུ་འགྱུར་འདུག་པ་དང་། སྟེང་ན་སྤུ་ཉག་ནག་པོ་ཞིག་ཡང་ཡང་དུ་གཡོ་བཞིན་གདའ། མགོན་པོ་བཀྲ་ཤིས་ཀྱིས་ཚུལ་དེ་མཐོང་བས་སྔར་བྱས་ལ་འགྱོད་པ་དྲག་པོ་སྐྱེས། ཧོ་ཡ། ཁ་རོག་ཨ་ཐང་ཆད་དེ་འགུལ་འདོད་འཕག་འདོད་ཅི་ཡང་མེད། ཁྱི་རྒན་མི་རོ། བསོད་ནམས་དབང་མོར་ཁོང་ཁྲོ་ལངས་ཏེ་ངོ་མདངས་དམར་བོ་གྱུར། ཁ་རོག་ཆི་ཟེར་རམ། དང་ཐོག་ཁྱོད་རྒྱལ་སྒོ་འདྲ་ཞིག་བསྒྲལ་དུས། ང་ནི་མཛེས་སྡུག་ལྷ་ཡི་གཞོན་ནུ་ཞིག་ལ་འཁྱུག་པ་ཡིན་ནམ། མགོན་པོ་བཀྲ་ཤིས་ཀྱིས་ཁེངས་ཉམས་དང་བཅས་དེ་ལྟར་བཤད། བསོད་ནམས་དབང་མོའི་ཡིད་སེམས་རབ་ཏུ་ཕམ་སོང་། མོས་ངུར་རྒྱངས་བྱེད་བཞིན་སྟོབས་ཤུགས་ཡོད་དགུ་བཏོན་ནས་འཕག་མོད། མགོན་པོ་བཀྲ་ཤིས་ནི་སྐྱེ་བ་སྟོབས་ལྡན་ཞིག་ཡིན་པས། ཐར་ཐབས་མ་བྱུང་བ་ན། སེམས་པ་སྔར་ཕམ་པ་དང་། ཕམ་སེམས་དང་བཅས་དོན་གྱི་མགོ་མཇུག་ཀུན་ལ་བསམ་གཞིག་ཡུད་ཙམ་བྱས་པ་ན། ཁོང་ཁྲོ་སྔར་ན་མེད་པ་ཞིག་གློ་བུར་དུ་ལངས་བྱུང་བས། བཟོད་གླགས་མེད་པར་ཨག་རྒྱངས་བྱེད་ཞོར་དུ། གཡོན་ལག་མགོན་པོ་བཀྲ་ཤིས་ཀྱི་ཐོད་རྩར་འཇུས་པ་དང་། གཡས་ལག་ཁོའི་སྐྲ་ལོར་འཐམས་ཏེ་སྟོབས་ཤུགས་ཡོད་དགུ་བཏོན་ནས་དཀྲུག་དཀྲུག་ཡང་ཡང་བྱས་པ་ན། མགོན་པོ་བཀྲ་ཤིས་དངངས་འཚབ་དང་བཅས་མར་བབས་ཏེ། སྔར་བྱས་ལ་འགྱོད་གདུང་དང་བཅས་ས་ལ་ཙོག་ནས་བསྡད། བསོད་ནམས་དབང་མོ་མྱུར་མོར་ཡར་ལངས་ཀྱིས། ཐོག་མར་བྱང་ཆ་ཡོད་པའི་སྒོ་ནས། ཚར་ལ་ལྗང་ཁུ་དེ་ལ་སྐ་རགས་བཅིངས་པ་དང་། དེ་ནས་བྲེལ་འཚུབ་དང་བཅས་གོམ་པ་སྤོ་བཞིན་དུ། ལམ་བུ་ནང་གི་རྩྭ་ཆག་རྣམས་གཙང་ལེན་བྱས་རྗེས། མགོ་དཀྲིས་ལོ་དམར་དེ་མགོ་ལ་དཀྲི་བཞིན་ལམ་ལ་ཆས་པ་ན། མགོན་པོ་བཀྲ་ཤིས་ཀྱིས་ཁ་རོག་གེར་མོའི་གོམ་སྒྲ་ལ་ཉན་ནས་བསྡད། གྲོག་ཤུར་བླ་ལ་འགོས་མ་ཐག་མོས་གློ་བུར་དུ་འགྲོ་མཚམས་བཞག་སྟེ། ལུས་སྟོད་གཡས་ལ་དཀྱོགས་ནས་འཕོངས་ཚོས་ངོས་ལ་ལྟ་ཙམ་བྱས་རྗེས། བྲེལ་འཚུབ་དང་བཅས་སོག་རྒྱབ་དང་འཕོངས་ཚོས་ངོས་ཀྱི་ས་རྡུལ་སྤྲུག་འགོ་བརྩམས། སྐབས་ཤིག་ལ། མོས་ལྟ་ཕྱོགས་ཙམ་གྱིས་སྔར་མེད་ན་ཅི་བྱེད་འདི་བྱེད་མེད་པར་སྒོང་སེར་ཙོག་འདུག་པའི་མགོན་པོ་བཀྲ་ཤིས་མཐོང་བ་ན། ཁོང་ཁྲོ་དང་བཅས་མཆིལ་མ་འབྱར་བག་ཞིག་ཁོ་ཡི་ཕྱོགས་ལ་འཕངས་ཏེ། ལུས་ཀྱི་རྡུལ་ཡང་མི་སྤྲུག་པར་གོམ་པ་ཤུགས་ཀྱིས་སྤོ་བཞིན་མདུན་ལ་སོང་། ནམ་མཁའ་སྔོ་ཐིང་ངེར། ས་གཞི་སྐྱ་ཡོ་མེར། ཡོད་ཚད་ལ་གསོན་ཤུགས་སྤྲད་ཅིང་སྒུལ་ལྟས་མངོན་པའི་སྣང་བ་སྟེར། ལྟོས་དང་། ཉི་མ་ནི་ཁྲག་ཚན་ཞུགས་པ་རྔ་བོ་ཆེ་ཞིག་དང་འདྲ་བར། དམར་ལམ་ནུབ་རིར་སྙེག་ཞོར་དུ། ཞེང་ཁ་ཕྱོགས་རིས་མེད་པའི་འོད་སྣང་དེ་རི་ལུང་ཀུན་ལ་གཏོར་བཞིན་མཆིས་མོད། དགུན་གསུམ་གྲང་ལྷགས་ལ་གདུག་རྩུབ་ཆེ་བས། སྒོ་མའི་སྒོ་ཐང་ལ་ལམ་ལམ་འཕྲོས་པའི་ཉི་འོད་དེ་ལ། སྨིན་པ་གསལ་བའི་ནུས་མཐུ་ལས་དྲོ་ཁོལ་གནང་བའི་མཐུ་སྟོབས་མེད་པར་གྱུར། སྒོ་མའི་སྒོ་ཐང་ནི་རྡོ་དཀར་སྡེ་བའི་དགུན་ས་ཡིན་ལ། ཐང་ཆེན་གཡུར་མོ་འདིའི་ཐང་སྟོད་ནི་སྟོང་གི་འབྲོང་ལ་རིང་མོ་དང་འབྲེལ་ཞིང་། ཐང་རྒྱབ་རྡོ་དཀར་གཙང་བོར་གཏད་ཡོད་པ་དང་། ཐང་གི་མགོ་མཇུག་བར་གསུམ་དུ་རྩི་ཏོ་ནི་གྲོ་ཞིང་བཏབ་པ་ལྟར་སྐྱེས་ཡོད། ཐན་སྐྱོན་མེད་ཅིང་ཆར་བ་འབབ་ཞོད་ཆེ་བའི་ལོ་ལ། དགུན་སྟོད་ཀྱི་སྐབས་སུ་ཆར་ཆུ་ཆེ་སའི་གཤོང་ཀོང་མང་བོའི་རྩི་ཏོག་ཁྲོད་ལ། རྟ་ནོར་སོང་ན་ལུས་ཀུན་ནུབ་འགྲོ། ད་ལོ་དབྱར་དུས་ཆར་ཆུ་དཀོན་པས། རྩྭ་ཡི་སྐྱེ་ཚུལ་བཟང་གྲས་སུ་གཏོགས་དཀའ་མོད། རི་རྣམས་དགུན་སར་མཉམ་སྤོར་བྱས་ནས་ཟླ་གཅིག་ལྷག་འགོར་རུང་། རྩྭ་མགོ་སྣོག་པ་ཙམ་ལས་རྩྭ་རྫོང་ནི་སྔར་བཞིན་བརྫིས་པས། སྔ་མོར་རྩྭ་ཡིས་འགྲངས་པའི་ནོར་ལུག་རྣམས་ལྷས་ལ་འདེད་པའི་དུས་ལ་མ་སོན་རུང་། རང་འགུལ་གྱིས་རང་ལྷས་ཕྱོགས་ལ་ལོག་འགྲོ། ལྷག་པར་དེ་རིང་གྲང་ངར་ཆེ་བས། ནོར་ལུག་སླར་ལོག་པའི་དུས་ཚོད་ནམ་རྒྱུན་ལས་སྔ། ལྟོས་དང་། དེ་རིང་སྔ་དྲོ་ནས་བཟུང་བསོད་ནམས་དབང་མོ་གྲོག་ཤུར་ཆུང་ཆུང་དེ་ལས་ཐར་མ་ཐུབ་རུང་། མོའི་ནོར་ལུག་རྣམས་ཅི་ཞིག་གིས་དེད་པ་ལྟར་རང་གི་ལྷས་འདབས་ལ་སོན་འདུག་པ་དང་། མགོན་པོ་བཀྲ་ཤིས་ཀྱི་ལུག་ཁྱུ་ནི་ཁོ་ཚང་གི་རྒྱབ་ཕྱོགས་ཀྱི་གྲོག་མོ་དེ་ལ་རིབ་འདུག་ཁོ་ཚང་གི་བ་ལང་རྣམས་གང་ལ་སོང་། འོ། ཕར་བསྐུར་འདུག་བ་ལང་རྣམས་ནི་ཨ་ཁུ་མཆོག་ལྡན་ཚང་གི་ཐལ་ཕུང་གཡས་གཡོན་ལ་རིབ་འདུག་པ་དང་། གླང་རྒན་སྐེ་དཀར་གཅིག་པུ་བ་ལང་རྣམས་ཀྱི་མཐའ་རུ་ལངས་ཏེ། མགོ་བོ་གཡས་དཀྱོག་གཡོན་དཀྱོག་བྱེད་བཞིན་མཆིས་ལ། ཁ་ནང་ལ་རུས་པ་ཆེན་པོ་ཞིག་བཟུང་སྟེ་འཆའ་བཞིན་ཡོད་པའི་སྣང་བ་སྟེར། མགོན་པོ་བཀྲ་ཤིས་ཀྱི་བསམ་དོན་ཡོངས་སུ་འགྲུབ་སྟེ་ཅི་བསམ་འདི་བསམ་མེད་པར་ཝོ་ལུག་ཏུ་བསྡད་འདུག་སྐབས། ལྷགས་རླུང་ཆེན་པོ་ཞིག་དལ་བ་དལ་བར་ལངས་པ་དང་བསྟུན་ནས། གཡོག་མའི་ཕུ་ཐུང་གཉིས་ཀ་ལྷབ་ལྷུབ་ཏུ་གཡོ་བ་དང་། ཁོ་ལ་ལུས་ཀུན་གྲང་བའི་ཚོར་སྣང་བྱུང་བས། ད་གཟོད་འདུག་རན་མ་ཡིན་འགྲོ་རན་ཡིན་པ་ཡིད་ལ་ཤར། ཁོས་གཡས་ལག་ས་ལ་ཁེལ་ནས་ལངས་གྲབས་བྱེད་སྐབས། ས་ན་ཆེ་ཆུང་མི་འདྲ་བའི་རྗེས་ཤུལ་ཀ་ཀོར་ཁ་ཤས་འདུག་པ་མཐོང་བས། ཐོག་མར་ས་ལ་བཀོག་ནས་རྗེས་ཤུལ་རེ་རེ་ཞིབ་ལྟ་བྱས་པ་དང་། དེ་ནས་རྗེས་ཤུལ་རྣམས་ལ་གཡས་སྐོར་གཅིག་དང་གཡོན་སྐོར་གཉིས་བྱས། སྐོར་བ་དེ་གསུམ་བརྒྱུད་ནས་ཁོས་ཐོག་མར་བསོད་ནམས་དབང་མོའི་འཕོངས་ཚོས་དང་མགོ་བོའི་རྗེས་ཤུལ་ངོས་ཟིན་པ་དང་། དེ་ནས་རང་གི་པུས་མོ་དང་རྡོག་སྣེ། གྲུ་མོ་བཅས་ཀྱི་རྗེས་ཤུལ་ཡང་རྙེད་བྱུང་། ཁོས་རང་གི་ངོས་ཟིན་དེ་ཡང་དག་ཡིན་པ་ར་སྤྲོད་བྱེད་ཆེད། རང་གི་རྡོག་སྣེའི་རྗེས་ཤུལ་ལ་རྡོག་སྣེ་དང་། པུས་མོའི་རྗེས་ཤུལ་ལ་པུས་མོ་སྤྲད་དེ་བཀོག་པ་ན། བསོད་ནམས་དབང་མོའི་མགོ་བོའི་རྗེས་ཤུལ་དེ་མིག་ལམ་ལ་གསལ་ལེར་མངོན་བྱུང་། ཁོས་རྗེས་ཤུལ་དེ་ལ་བལྟས་ཀྱིན་བལྟས་ཀྱིན། ན་ཆུང་བུ་མོ་ལྟ་ན་སྡུག་པ་ཞིག་གི་ཞལ་རས་མིག་ལམ་ལ་གློག་བརྙན་བཞིན་དུ་འཕོས་པ་དང་། ཚོར་སྣང་དེ་དང་བསྟུན་ནས་ལུས་སྟོབས་ཀྱང་གློ་བུར་དུ་རྒྱས་བྱུང་བས། མྱུར་སྟབས་ཀྱིས་ཡར་ལངས་ཞོར་དུ་སྐ་རགས་མཆན་ལ་བཙིར་ནས་རྒྱུག་ཐེངས་གཅིག་གིས་གྲོག་ཤུར་བླ་ལ་བུད། བསོད་ནམས་དབང་མོ་བྲེལ་འཚུབ་དང་བཅས་མདུན་ལ་འགྲོ་བཞིན་མཆིས། མགོན་པོ་བཀྲ་ཤིས་ཀྱིས་མོའི་རྒྱབ་གཟུགས་ལ་ལྟ་བཞིན་གྲང་ངར་ལངས་པ་ན། ཐོག་མར་ཡིད་སེམས་སྟོང་ལང་ངེར་སོང་བ་དང་། ཡུད་ཙམ་གྱི་རྗེས་སུ་དེ་རིང་གི་ལག་རྗེས་དམིགས་བསལ་ཅན་དེ་དྲན་པ་ན། ཡིད་སེམས་རིམ་གྱིས་སྤྲོ་བས་ཁྱབ་མོད། ཁོ་གཉིས་ཀའི་བྱིས་པའི་དུས་ཀྱི་འཚོ་བ་དེ་དྲན་སྐབས་སེམས་པ་སྐད་ཅིག་ཉིད་ལ་ཕམ་སྟེ། དངངས་པ་རིང་བོ་ཞིག་འཐེན་དགོས་བྱུང་། མགོན་པོ་བཀྲ་ཤིས་དང་བསོད་ནམས་དབང་མོ་གཉིས་ཀ་བྱིས་པ་ཡིན་དུས། ལོ་མང་རིང་ལ་ཁྱིམ་ཚང་གཉིས་ཀ་རུ་སྐོར་ཁྱིམ་མཚེས་བྱས་ནས་ནོར་ལུག་འཚོ་སྐྱོང་བྱས་པ་ན། ཁོ་གཉིས་ལ་ཆུང་ཆུང་ལུ་གུ་མཉམ་འཚོ་དང་ཡང་ཆུང་མེ་ཏོག་མཉམ་འཐུ་བྱེད་པའི་སྐལ་བ་བྱུང་བས། རིམ་གྱིས་ཕན་ཚུན་བར་ལ་བརྩེ་དུང་རྨ་མེད་པ་ཞིག་ཆགས་ཏེ། འབྲལ་ཐབས་མེད་པར་གྱུར། ཁྱིམ་བདག་རྣམས་ཀྱིས་ཚུལ་དེ་མཐོང་བས། ནམ་རྒྱུན་ཀུ་རེའི་སྐད་ཆ་སྣ་ཚོགས་བཤད་པ་ན། དང་ཐོག་ཁོ་གཉིས་ཁ་སྐྱེངས་ཏེ་ངོ་མདངས་དམར་བོ་འགྱུར་འགྲོ་མོད། དུས་ཚོད་ཀྱི་འགྱངས་འགོར་དང་བསྟུན་ནས་ཀུ་རེའི་སྐད་ཆ་འདྲ་བཤད་རུང་། ཁོ་གཉིས་དགོད་པ་ཙམ་ལས་སྣང་དོགས་སྤུ་ཙམ་ཡང་མེད་པར་མ་ཟད། ལྷན་དུ་བེར་རྫི་སོགས་ལ་འགྲོ་སྐབས། རི་ནས་རྡོ་ཡི་ཁྱིམ་གཞི་བསྒྲིགས་ཏེ་འཛེམ་བག་ཅང་མེད་པར་ཁྱོ་ཤུག་གི་རྩེད་མོར་རོལ་ངེས་ཡིན། རྗེས་སུ་སྡེ་བའི་མཚེར་ས་བཀོད་སྒྲིག་བྱེད་ལུགས་ལ་འགྱུར་ལྡོག་བྱུང་སྟེ། ཁྱིམ་ཚང་གཉིས་ཀ་སོ་སོར་གྱེས་པ་ན། བསོད་ནམས་དབང་མོར་རྩེད་གྲོགས་གཞན་བྱུང་བ་དང་བསྟུན་ནས་མགོན་པོ་བཀྲ་ཤིས་རིམ་གྱིས་བརྗེད་དེ། གང་ས་གང་ནས་འཕྲད་རུང་ཉམས་སྣང་ཅི་ཡང་མེད་པར་གྱུར། འོན་ཀྱང་མགོན་པོ་བཀྲ་ཤིས་དེ་འདྲ་གཏན་ནས་མིན། ཁོ་གཉིས་ཁ་གྱེས་པ་ནས་བཟུང་། ཁོས་མོ་ལ་བཅངས་པའི་བརྩེ་སེམས་དེ་ཉིན་བཞིན་ཇེ་ཟབ་ནས་ཇེ་ཟབ་ཏུ་གྱུར་བར་མ་ཟད། ལང་ཚོའི་མེ་ཏོག་རིམ་གྱིས་བཞད་པ་དང་བསྟུན་ནས། ཁོས་བསོད་ནམས་དབང་མོ་ལ་བཅངས་པའི་བརྩེ་སེམས་དེའི་རང་བཞིན་ལ་འགྱུར་ལྡོག་ཆེན་པོ་བྱུང་སྟེ། ཆུང་དུས་ཕ་མས་ཀུ་རེའི་ཚུལ་དུ་བཤད་པའི་སྐད་ཆ་དེ་རྣམས་བདེན་པ་ཡིན་ན་ཅི་མ་རུང་། ཁོ་གཉིས་རྩེད་ར་ཆུང་ཆུང་རེ་ལ་ལྷན་དུ་འཛོམས་ཏེ། རྩེད་མོ་སྣ་ཚོགས་ལ་རོལ་བ་དེ་དོན་དམ་ཡིན་ན་ཅི་མ་རུང་སྙམ་སོང་། སྐབས་དེར། གང་ས་གང་ནས་བསོད་ནམས་དབང་མོ་དང་འཕྲད་སྐབས། ཁོ་ལ་དོགས་མི་བདེ་བའི་ཚོར་སྣང་ཐུན་མོང་མ་ཡིན་པ་ཞིག་འབྱུང་སྟེ། མོའི་གདོང་ལ་ལྟ་མི་ཕོད་པར་མ་ཟད། སྟོབས་ཤུགས་ཟད་དེ། སྐད་ཆ་ཤབ་ཤུབ་ཙམ་ལས་བཤད་མི་ཕོད། འོན་ཀྱང་། ཁོ་གཉིས་གྱེས་རྗེས། ཁོའི་སྤོབས་པ་མྱུར་མོར་སླར་རྒྱས་པར་འགྱུར་བར་མ་ཟད། ང་ལ་ཅི་བྱུང་། དེ་རིང་ཡང་སེམས་གཏམ་འོ་མ་འདྲ་བ་དེ་བཤད་མ་ཕོད་སྙམ་པ་ན། འགྱོད་པ་དང་བཅས་རང་གི་བརླ་ཐོག་ལ་མཐར་གཅིག་གིས་གཞུས་ཏེ་འཁང་ར་བྱས་པ་དང་། འགྱོད་པ་ཆེན་པོ་སྐྱེ་བའི་སྐབས་སུ་རང་དབང་མེད་པར་ཀུ་རྒྱང་རེ་ཡང་བྱེད་པ་བྱུང་མོད། རྗེས་སུ་སླར་ཡང་འཕྲད་དུས་འབད་པ་ག་འདྲ་བྱས་རུང་སྔར་བཞིན་སེམས་གཏམ་ཚིག་གཅིག་བཤད་པའི་སྤོབས་པ་བྲལ། ལྷག་པར་མོ་ཨ་ཁུ་དཔལ་འབྱོར་ཚང་གི་མནའ་མར་གྱུར་བ་ན། མོ་གང་ནས་མཐོང་ན་བཞའ་ཐབས་གཟིར་ཐབས་བྱེད་དགོས་པས། སེམས་གཏམ་དང་དྲན་གདུང་དེ་དུས་ཀུན་སེམས་ཀྱི་བཙོན་ལ་འགུག་དགོས་བྱུང་། དེ་རིང་མགོན་པོ་བཀྲ་ཤིས་གྲོག་ཤུར་འདི་ལ་འཛེམས་ནས་ཉི་མར་བསྡད་འདུག་སྐབས། བསོད་ནམས་དབང་མོ་གར་ཡོང་འདིར་ཡོང་མེད་པར་གློ་བུར་དུ་སླེབས་པ་ན། ཁོ་ལ་དངངས་འཚབ་གློ་བུར་བ་ཞིག་སྐྱེས་བྱུང་བས། མྱུར་སྟབས་ཀྱིས་ཡར་ལངས་ཏེ་འགྲོ་རྩིས་བྱས་མོད། མོས་དགོད་པའི་མདངས་ཀྱིས། ཁྱོད་ཀྱང་ལུག་རྫི་ཡིན་ནམ། ཞེས་དྲིས་རྗེས། འཛེམ་བག་དང་ཐེ་ཚོམ་ཅི་ཡང་མེད་པར། ཁོ་ཡི་གམ་ལ་ཡོང་ནས་ས་ལ་བསྡད་པ་ན། ཁོའི་ལུས་ཀུན་རིད་དེ་རེ་ཞིག་ལ་བློང་བློང་བོར་གྱུར་བ་ལས། འགྲོ་སེམས་འདུག་སེམས་ཅི་ཡང་མེད་པར་གྱུར། སྐབས་ཤིག་ལ། མགོན་པོ་བཀྲ་ཤིས་བློང་བློང་བོར་ས་ལ་བསྡད་མོད། ཁོ་ལ་མཚོན་ན་ག་དུས་བསྡད་པ་དང་ཇི་ལྟར་བསྡད་པ་གཏན་ནས་མི་ཤེས། གང་ལྟར་ཁོའི་དྲན་པ་སད་སྐབས། བསོད་ནམས་དབང་མོས་ཡིད་ལ་གང་ཤར་དང་སེམས་ལ་གང་དྲན་འཛེམ་བག་མེད་པར་བརྗོད་དེ་ཁ་བརྡ་བྱེད་བཞིན་ཡོད་པ་དང་། ཁོས་མགོ་བོ་སྒུར་སྒུར་དང་ལུས་པོར་སྒོང་སྒོང་བྱས་ཏེ་ཅི་བྱས་ཀུན་ལ་ཉན་གྱིན་འདུག་རུང་། སྐབས་དང་བསྟུན་ནས་སྐད་ཆ་ཚིག་གསུམ་བཤད་པ་ཕར་ཞོག་ཐ་ན་ཁ་བརྡའི་ཚིག་འབྲུ་དང་བསྟུན་ནས། རེད་དང་། ཡིན་ལ་སོགས་ལྟ་བུའི་ཚིག་ལན་སྟབས་བདེ་ཙམ་ཡང་སྟེར་མི་ཕོད་པར། ཞུམ་ཉམས་དང་བཅས་བསྡད་འདུག་ཁོས་བསམ་གཞིག་ཙམ་བྱས་པ་ན། ཁོའི་ཚུགས་ཀ་དེ་ནི་བྱིས་པ་གནོང་ཅན་ཞིག་ཨ་མའི་གམ་ལ་སླེབས་པ་དང་གཉིས་སུ་མི་འདུག་སྙམ་སྟེ་ངོ་གནོང་མོད། རང་སེམས་རང་གིས་གསོས་ཏེ་ཨུ་ཚུགས་དང་བརྩོན་པ་ག་འདྲ་བྱས་རུང་། མགོ་བོ་ཡར་བཀྱགས་ནས་མོའི་གདོང་ལ་ལྟ་བ་དང་། མོའི་ཚིག་འབྲུ་དང་བསྟུན་ནས་འཛེམ་བག་མེད་པར་ཁ་བརྡ་བྱེད་པའི་དཔའ་སེམས་དང་སྤོབས་པ་གཏན་ནས་མེད་པས། གདུང་སེམས་དང་བཅས་སྔར་བཞིན་མགོ་བོ་སྒུར་སྒུར་དང་ལུས་པོར་སྒོང་སྒོང་བྱས་ནས་མི་འདུག་ག་མེད་བྱུང་།